ཡིད་ཀྱི་ཕྱག་འཚལ་བ། ལུས་ཀྱི་ཕྱག་འཚལ་བ། ཨ་ནི་ངག་གི་ཕྱག་འཚལ་བ། ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ་བ་རེད་བ། ད་དེ་རེད། ད་ཨ་ལས་ངས་འདི་གང་ལ་མཆོད་པར་བརྗོད་པའི་ཡུལ་དེ་ལབ་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་རེད། ཡོན་ཏན་ག་རེ་བརྗོད་པའི་སྒོ་ནས་ཟེར་ན། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཐུགས་སུ་ཆུད་པའི་སྒོ་ནས་འགྲོ་བའི་དོན་རྒྱ་ཆེན་པོ་མཛད་པ་དེ་ལ་ཨ་ནི་ཡོན་ཏན་དང་མཐོང་ནས་དད་པས་ཀུན་ནས་བསླངས་ནས་ཨ་ནི་གུས་པ་བྱས་པ་རེད། འོ་དེ་ཡིན་ཙང་གང་གིས་མཆོད་པར་བརྗོད་པའི་རྟེན་དེ་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེ་བྱང་ཆུབ་སེམས་ཀྱི་མངའ་བདག་བོད་གངས་ཅན་ལྗོངས་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་ཡོངས་སུ་གྲགས་པའི་ཁས་ལེན་དེ་ངེད་ཀྱི་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ། རྒྱལ་སྲས་ཐོགས་མེད་ཟེར་ཡ་དེ། བྱང་ཆུབ་སེམས་ཀྱི་མངའ་བདག་ཡིན་གསུང་དགོས་རེད། འོ་དེ་འདྲའི་གི་ནི་མཆོད་པ་མཛད་མཁན་གྱི་རྟེན་གྱི་གང་ཟག་ཁོང་རེད། གང་ལ་མཆོད་པར་བརྗོད་པའི་ཡུལ་དེ་འཕགས་པ་སྤྱན་རས་གཟིགས་རེད། མཆོད་པ་ཇི་ལྟར་བརྗོད་པའི་ཚུལ་དེ་སྒོ་གསུམ་གུས་པའི་ཚུལ་གྱིས་འདུད་པ་ལབ་དགོས་རེད། གུས་པ་ཅིའི་ཕྱིར་མཆོད་པར་བརྗོད་པ་ཟེར། གུས་པ་ག་རེ་རེད་ཟེར་ན། གནས་སྐབས་ཀྱི་གུས་པ། གཞུང་རྩོམ་པ་ལ་བར་ཆད་མི་འབྱུང་བའི་ཆེད་ཡིན། མཐར་ཐུག་གི་གུས་པ། འཕགས་པ་སྤྱན་རས་གཟིགས་ལ་མཆོད་པར་བརྗོད་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་པའི་གོ་འཕང་ཐོབ་པའི་ཆེད་དུ་མཆོད་པར་བརྗོད་པ་ཡིན་ལབ་དགོས་རེད། མཆོད་པར་བརྗོད་པའི་དུས་ནམ་གྱི་ཚེ་མཆོད་པར་བརྗོད་པ་ཟེར་ན་ནི། བསྟན་བཅོས་དང་བརྩམས་པའི་ཐོག་མ་ལ་མཆོད་པར་བརྗོད་པ་ཟེར་དགོས་རེད། ད་ང་ཚོ་དེ་ག་རེ་ཟེར། བློ་སྦྱོང་རང་བྱས་ནས་རེད་བ། ངོ་སྤྲོད་དེ་ནི་གཞུང་ཁོ་རང་མ་ཚིག་འབྲི་རང་ཞུ་གི་ཡོད། ཨ་ནི་ད་དགུང་ལོ་ཆུང་བ་དེ་ཚོ་མ་གཏོགས་སུ་མཆོད་བརྗོད་ཀྱི་ས་བཅད་དེ་ཚོ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། གང་ལ་མཆོད་པར་བརྗོད་པའི་ཡུལ། གང་གིས་མཆོད་པར་བརྗོད་པའི་རྟེན། མཆོད་པ་ཇི་ལྟར་བརྗོད་པའི་ཚུལ། གུས་པ་ཅི་ཡི་ཕྱིར་མཆོད་པར་བརྗོད་པ། དུས་ནམ་གྱི་ཚེ་མཆོད་པར་བརྗོད་པ་ཟེར་ནས་ས་བཅད་ལྔ་སྒོ་ནས་ལབ་དགོས་རེད། ད་ང་ཚོ་གང་ལ་མཆོད་པར་བརྗོད་པའི་ཡུལ་ཟེར་ཏེ་ཕྱག་འཚལ་ས་དེ། སྐྱབས་སུ་འགྲོ་ས་དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ། ཨ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཟེར་དུས། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་གི་རང་གཟུགས་འམ། སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་ལ་མ་གཅིག་བུ་གཅིག་ལྟ་བུ་གི་བརྩེ་བ་སྙིང་རྗེ་ཆེན་པོ་ཡོད་རེད་བ། ད་དེ་སངས་རྒྱས་ཀྱི་ཡོན་ཏན་མཐར་ཐུག་པ་དེ་རེད། སྙིང་རྗེ་ཟེར་མཁན་དེ་ང་རང་ཚོ་ཡར་ཆོས་བྱེད་མཁན་གྱི་ཐེག་པ་ཆེན་པོ་ཆོས་ཀྱི་ཡའི་རྩ་བ་དེ་ཆགས་ཡོད་རེད། ལམ་དང་པོ་འགོ་བཙུགས་ཡ་དེ་སྙིང་རྗེ་ནས་འགོ་བཙུགས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་སྙིང་རྗེ་གི་རྩ་བ་ཡིན་གསུངས་རེད། སྙིང་རྗེ་གི་རྨང་གཞི་མེད་ན་ནང་ཆོས་ཆགས་ཐུབ་ཀྱི་མ་རེད། དངོས་གནས་ཡིན། ང་རང་ཚོ་ནམ་རྒྱུན་སྲོག་གཅོད་སྤངས་པ་ཡིན་ན་འདྲ། རྐུ་མ་སྤངས་པ་ཡིན་ན་འདྲ། གཞན་དེ་ལ་དེ་ནི་བརྩེ་བ་སྙིང་རྗེ་གི་སྒོ་ནས་སྤང་དགོས་རེད། རེད་བ། སྙིང་རྗེ་གི་ཡོད་ན་ཨ་ནི་ཁྱོད་རང་སྲོག་གཅོད་སྤངས་པ་དེ་དགེ་བ་འགྲོ་དགོས་རེད། གཞན་སྲོག་གཅོད་ས་གི་ཡུལ་དེ་ལ་སྙིང་རྗེ་མེད་པ་ཡིན་ན། སྲོག་མ་བཅད་པ་ཙམ་ལ་སྲོག་གཅོད་སྤངས་པའི་དགེ་བ་ཆགས་ཁག་པོ་བྱེད་དགོས་རེད། བཟང་སྤྱོད་འགྲོ་ཁག་པོ་བྱེད་ཀྱི་རེད། ཁོ་བསད་སོང་ན། སྲོག་བཅད་ན་ང་ལ་གྱོང་རག་གི་འདུག་ང་ཁྲིམས་ཁང་འགྲོ་གི་འདུག་ང་གཅིག་རེག་གི་འདུག་བསམ། ང་ང་ཟེར་མཁན་དེ་སླེབས་ཚར་ནས་ཕར་ཕྱོགས་སྲོག་མ་བཅད་པ་དེ་བཟང་སྤྱོད་འགྲོ་གི་མ་རེད། ཁྱོད་རང་ཁེ་ཕན་གྱི་དོན་དུ་གཞན་སྲོག་མ་བཅད་པ་རེད་བ། དེ་རྒྱལ་ཁབ་ཀྱི་ཁྲིམས་ནང་ལ་ཡོད་རེད་བ། ཁོ་སྲོག་བཅད་བཞག་ན་བཙོན་ཁང་དུ་འགྲོ་དགོས་རེད། ཉེས་པ་རག་དགོས་རེད། གོ་སྐབས་བརླག་དགོས་རེད། སོ་སོ་གི་བྱ་བ་གང་གི་འགྲོ་དགོས་མ་རེད། དེ་ལྟའི་ཁེ་ཕན་ལ་ད་ནི་མ་བྱེད་ཡ་དེ་ལ་སྲོག་གཅོད་བཟང་སྤྱོད་ཁོ་རང་མ་རེད། ང་ཚོ་སྲོག་གཅོད་དེ་ག་ནས་སྤང་དགོས་རེད། ཕར་ཕྱོགས་ཀྱི་སྲོག་དེ་ལ་རྩ་བ་ཆེན་པོ་བརྩི་དགོས་རེད། རིན་ཐང་བརྩི་དགོས་རེད། ག་རེ་ཟེར་ན་ང་ཚོ་དེ་བློ་སྦྱོང་བྱེད་དགོས་རེད། སྒོམ་དགོས་རེད། རིག་པ་བཏང་དགོས་རེད་མ་གཏོགས་བློ་སླེབས་ཀྱི་མ་རེད་བ། གཞན་གྱི་སྲོག་དེ་རྩ་བ་ཆེན་པོ་ག་འདྲ་རེད། རང་གི་སྲོག་ལ་དཔེ་བླང་དགོས་རེད་བ། སོ་སོ་སྲོག་ཤོར་འགྲོ་བྱས་ན། ན་ཚ་འདྲ་ཅིག་སླེབས། ད་དེ་རྐང་པ་དེ་བཅད་གི་འདུག་མ་གཏོགས་ཁྱོད་སྲོག་ལ་ཉེན་ཁ་འདུག་ཟེར་ན་རྐང་པ་བཅད་རྐྱང་བྱེད་གི་འདུག་བ། ལག་པ་བཅད་གི་འདུག་བ། ཨ་ནི་དཔལ་འབྱོར་དགོས་ན་དཔལ་འབྱོར་དཔེ་སོ་སོ་ལ་ཡོད་ན་བཏང་། མེད་ན་སློང་། ཡོད་རྒུ་རྩལ་སྤྲུགས་བྱེད་གི་འདུག་བ། སྲོག་ཟེར་མཁན་དེ་དེ་ག་ཚོད་རྩ་བ་ཆེན་པོ་བྱེད་དགོས་རེད་བ། ཨ་ནི་ཕར་ཕྱོགས་ལ་དེ་ག་ནང་བཞིན་གཅིག་པ་ཡིན་པ་ཅིག་བསམ་དང་སྙིང་རྗེ་ད། སྲོག་ཟེར་ཡ་དེ་དཔེ་ཞེ་པོ་རྩ་བ་ཆེན་པོ་རེད། འབུ་ཅིག་ཡིན་ན་ཡང་སྲོག་ལ་གཡུགས་ནས་ག་འདྲ་བྲོས་ཤེས་ཀྱི་འདུག་ཁོ་རྣམ་དཔྱོད་ག་གེ་ཡོད་མ་རེད་དེ། སྲོག་དེ་ལ་གཅེས་པ་དེ་གང་ག་ལ་ལྷན་སྐྱེས་འདུག་བ། ཨ་ནི་ཁོ་རང་སྲོག་གི་གཡོལ་ཐབས་དེར་བྱེད་ཀྱི་འདུག་ཁོ་ནི་སྙིང་རྗེ་ཡ་དངོས་གནས་རེད་འདུག་བ། དེ་འདྲའི་རིན་ཐང་བརྩི། དེ་འདྲའི་གི་བརྩེ་བ་དང་ཚོར་བ་དང་དེ་འདྲའི་ཡོད་འཇོག་ཅིག་སྒོ་ནས་ནི་ནམ་ཡང་མི་བྱེད་བསམ་དགོས་རེད། རང་གི་སྲོག་ནང་བཞིན་གྱི་གཞན་གྱི་སྲོག་ལ་རིན་ཐང་ཅིག་སྤྲད་དགོས་རེད། དེ་ནས་ཕར་སྤངས་པ་ཡིན་ན་རླབས་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་ད། སེམས་བཟང་པོ་ཞེ་པོ་ཆགས་དགོས་རེད། རླབས་ཆེན་པོ་ཆགས་དགོས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་ཡང་དེ་གི་དགྱེས་ཀྱི་རེད་བ། ད་སྲོག་གཅོད་དེ་འདྲ་ཅིག་སྤང་མཁན་ཡིན་ན་ནི་དངོས་གནས་ཆོས་སྐྱོང་སྲུང་མ་ཡང་དེ་ལ་གོ་གི་རེད། དེ་གསུང་གི་རེད། དགེ་རྩ་རླབས་ཆེན་པོ་བསགས་དགོས་རེད། ཁོ་སྲོག་མི་གཅོད་པ་ཟེར་ཡ་དེ་གལ་བྱེད་དགོས་མ་རེད། ཁོ་མ་བྱས་ནས་བསྡད་པ་དེ་རེད་བ། མི་བྱེད་བསམ་པ་དེ་རེད་བ། ཨ་ནི་ཡང་ནས་ཡང་དུ་སེམས་ཅན་གྱི་གཞན་གྱི་ནི་བདེ་སྡུག་ལ་བསམ་བཏང་། སྙིང་རྗེ་སྒོམ། ཨ་ནི་སྙིང་རྗེ་སྒོམ་སྟངས་ཡང་མང་པོ་ཡོད་རེད། ཐབས་མང་པོ་ཡོད་རེད། སྐྱེ་བ་སྔ་མ་ནས་རང་གི་ཕ་བྱས་མ་མྱོང་། མ་བྱས་མྱོང་བ། དྲིན་གྱིས་བྱིན་པ། ཕ་མ་མ་བྱས་པའི་གནས་སྐབས་ནས་སེམས་ཅན་ཟེར་མཁན་དེ་ཧ་ཅང་རྩ་བ་ཆེན་པོ་རེད་ཟེར་དྲན་དགོས་རེད། སྙིང་རྗེ་ཡོང་ཡ་ལ་སེམས་ཅན་ཟེར་མཁན་ལས་རྩ་བ་ཆེ་ས་ཁྱོན་ནས་ཡོད་མ་རེད་ཟེར་རེད། ང་རང་ཚོ་གཅིག་ཕན་ཐོགས་ཡ་འདྲ་དེ་སེམས་ཅན་གྱི་ཐོགས་དེ་ཡོད་རེད་བ། ང་རང་ཚོ་གི་ཧ་མ་གོ་རེད་མ་གཏོགས་ཁྱེད་རང་གཡས་གཡོན་གྱི་གྲོང་པ་དེ་ཚོ་གི་ཁྱེད་རང་ལ་ཞེ་དྲག་ཕན་ཐོགས་དེ་ཡོད་རེད། ཁྱེད་རང་བདེ་སྐྱིད་ཀྱི་རྩ་བ་ཞེ་པོ་ཡོང་གི་ཡོད་རེད། ཁྱེད་རང་ལ་གྲོགས་མེད་ཁེར་རྐྱང་གི་གནས་སུ་ནི་སྐྱིད་པོ་སྐྱིད་པོ་ཡོད་མ་རེད། མི་རྐང་གཅིག་མེད་སར་ལུང་པ་སྟོང་པ་ཅིག་ནས་བཞག་བཞག་ན་མི་སྡུག་བསྔལ་ཆེན་པོ་ཞེ་པོ་རེད་ཟེར་རེད། མི་རྐང་གཅིག་མེད་ས་སྲོག་ཆགས་རྐང་གཅིག་མེད་ས་གི་ལུང་པ་བྱེ་ཐང་ཅིག་ལ་བཞག་ན་མི་དེ་སྡུག་བསྔལ་ཧ་ཅང་དཔག་ཏུ་མེད་པ་ཡོང་གི་རེད། དེ་ནས་དེ་འདྲའི་ལོ་མང་པོ་ཅིག་ལ་མི་གྲོགས་མེད་ཁེར་རྐྱང་ལྷག་ནས་ཐག་རིང་པོ་ནས་མི་གཅིག་སླེབས་སོང་ན་ཞེ་པོ་དགའ་གི་རེད་ས། ཨའོ་ད་མི་གཅིག་སླེབས་སོང་ཟེར། ངོ་ཤེས་གི་མ་རེད། ཅི་གང་བྱེད་གི་མ་རེད། ཕ་སྐད་ཡང་ར་འཕྲོད་གི་མ་རེད། མི་གཅིག་ཡིན་ཆེ་ཆེ་ཁོ་ཐུག་ནས་དགའ་གི་རེད་ཟེར་རེད། རེད་བ། གྲོགས་མེད་པའི་མགྲོན་པོས་ངོ་མི་ཤེས་པའི་མགྲོན་པོའི་དགའ་བ་བྱེད་པ་ལྟར་གསུངས་ཡོད་རེད། དཔེ་བཞག་ཡོད་རེད། གྲོགས་མེད་པའི་མི་ཅིག་ཡོད་རེད་བ། ས་ཐག་རིང་པོ་ཅིག་ལ་འགྲོ། མི་སུ་གཅིག་མེད་སར་འགྲོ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 ། གང་ཚང་ཅིག་ལ་ནི་ངོ་མི་ཤེས་མཁན་ཅིག་ཡིན་ན་ཡང་མི་ཅིག་ཐུག་སོང་ན་དེ་ལ་སེམས་ལ་དགའ་བོ་དགའ་བོ་སླེབས་གི་རེད། གྲོགས་མེད་པའི་གང་ཟག་དེ་ངོ་མི་ཤེས་པའི་མགྲོན་པོའི་དགའ་བ་བྱེད་པ་ལྟར། ངོ་མི་ཤེས་ན་ཡང་ད་མགྲོན་པོ་ཐུག་རེས་དགའ་བོ་བྱེད་དགོས་ཁོ་ནི། ད་ང་ཚོ་ནམ་རྒྱུན་དེ་ག་ཚོད་ཕན་བསྡད་ཡོད་རེད། ད་དེ་རྒྱ་འདྲེ་རྒྱལ་ས་དེ་ད་ཅིག་ནམ་རྒྱུན་ཅིག་སྐྱོན་བརྗོད་བྱེད་ས་ཚང་མ་དངོས་གནས་བྱས་ན་ཕན་བསྡད་ཡོད་རེད་བ། སོ་སོ་ལ་ཞེ་པོ་བདེ་སྐྱིད་སྤྲད་བསྡད་ཡོད་རེད་ཟེར། ད་དེ་ང་ཚོ་ཤེས་དགོས་ཡོད་མ་རེད། ད་ཐ་ན་དེ་ག་ཟེར་གྱི་རེད་བ། སེམས་ཅན་ཟེར་མཁན་དེ་གི་ཕ་མ་མ་བྱས་ན་ཡང་དཔེ་བཀའ་དྲིན་ཆེན་པོ་ཡིན་རེད། ས་དང་རྡོ་དེ་ཚོ་ག་ཚོད་ཟ་ཡ་འཐུང་ཡ་ལོངས་སྤྱོད་ཡིན་ན་ཡང་སོ་སོ་ལ་ཕན་ཐོགས་མ་ཕན་ཐོགས་འདྲ་ཅིག་བཏང་ན་ཆ་དེ་རེད་མ་གཏོགས་ཕན་ཞེ་དྲག་ཐོགས་གི་ཡོད་མ་རེད་ཁོ། བེད་སྤྱོད་འདྲ་ཅིག་བཏང་ནས་ཟ་ཡ་རེད་འཐུང་ཡ་རེད་གོན་ཡ་རེད་བ། རང་ལས་གཞན་པའི་སེམས་ཅན་ཅིག་ཡིན་ཕྱིན་ཆད་ལ་ད་བེད་སྤྱོད་འདྲ་ཅིག་མ་བཏང་རེད་མ་གཏོགས་བེད་སྤྱོད་རྒྱ་ཆེན་པོ་བཏང་ཡ་ཡོད་རེད་ཟེར་གི་རེད། ཁོ་ལས་བཟོད་པ་བསྒོམས་ན་ཡང་སོ་སོ་གོ་སྐབས་ཅིག་རག་དགོས་རེད་བ། རེད་བ། ཁོས་ང་ལ་བརྙས་རེ་ཅིག་བསྐོར་ན་ཡང་དངོས་གནས་བྱས་ན་ཁྱོད་རང་བརྙས་བསྐོར་མཁན་མི་དེ་གིས་ཁྱེད་རང་ལ་གོ་སྐབས་སྤྲད་དགོས་རེད་ད། གོ་སྐབས་སྤྲད་དགོས་རེད། དཔེ་གོ་སྐབས་ཆེན་པོ་སྤྲད་དགོས་རེད། ཆོས་བྱེད་མཁན་ཅིག་ཡིན་ན་གོ་སྐབས་ཡག་ཤོས་ཁོས་སྤྲད་དགོས་རེད་ཟེར། དགྲ་དང་གཉེན་གཉིས་ཀྱི་ནང་ནས་ཆོས་བྱེད་ཡག་གི་གོ་སྐབས་དེ་དགྲ་གིས་མང་སྤྲད་ཀྱི་རེད་ཟེར། གཉེན་གྱིས་དེ་ནི་ཆོས་བྱེད་ཡག་གོ་སྐབས་ག་རེ་སྤྲད་ཀྱི་རེད། ཞེ་དྲག་སྤྲད་ཐུབ་མ་རེད། བཟོད་པ་སྒོམ་ནས་གཉེན་ལ་བཟོད་པ་སྒོམ་དགོས་ཡ་མེད་བ། བཟོད་པ་སྒོམ་ཡག་གི་གོ་སྐབས་སུས་སྤྲད་རེད། དགྲ་སྤྲད་ཀྱི་རེད་བ། དགྲ་དེ་ཧ་ཅང་བཀའ་དྲིན་ཆེན་པོ་ཆགས་དགོས་རེད། བཟོད་པ་སྒོམ་ཡག་གི་མན་ངག་རེད། བཟོད་པ་སྒོམ་མཁན་སྒོམ་བཅུག་མཁན་གྱི་དགེ་རྒན་ཡིན་ཟེར་དགོས་རེད། བཟོད་པ་སྒོམ་བཅུག་མཁན་གྱི་གྲོགས་ཡིན་ཟེར་དགོས་རེད། དེའི་ཆ་ནས་ཡང་ནི་དགྲ་དེ་བཀའ་དྲིན་ཆེན་པོ་ཆགས་འདྲ་རེད། བཟོད་པ་སྒོམ་ཤེས་མཁན་ཅིག་ན་ཁོ་གྲོགས་པོ་ཡག་ཤོས་དགྲ་རེད་ཟེར། དགྲ། ངས་ན་ནིང་རྣམ་པ་ཚོར་ཞུས་ཡིན་པ། ཇོ་བོ་རྗེ་ཡིན་བོད་ལ་ཕེབས་འོང་དུས་ཨ་ནི་བཟོད་པ་སྒོམ་ས་གི་མ་རག་ནས་ཨ་ནི་ཁོང་གི་གསོལ་དཔོན་དེ་ལ་ཨ་ནི་སྤྲེའུ་ཅིག་ཁྲིད་ཤོག་གསུངས་རོ། ཇོ་བོ་རྗེ་རྒྱ་གར་ལ་བཞུགས་དུས་སྒང་ལ་ནི་རྒྱ་གར་ལ་ད་མུ་སྟེགས་པ་དང་ཕྱི་རོལ་པ་དང་འདྲ་མི་འདྲ་མང་པོ་ཡོད་དུས་ཨ་ནི་ཐུགས་བཟོད་པ་སྒོམ་ཡག་གི་གོ་སྐབས་མང་པོ་ཡོད་ས་རེད་བ། ཇོ་བོ་རྗེ་བོད་ལ་ཕེབས་དུས་བོད་པ་ཚང་མ་གིས་ད་དད་པ་བྱས་ཏེ་ངས་ཇོ་བོ་རྗེ་ལ་སྐུར་པ་བཏབ་མཁན་ད་སུ་ཞིག་ཡོད་ས་མ་རེད་བ། ད་གང་གང་གུས་ཞབས་བྱས་ནས་དེ་འདྲ་བྱས་དུས་ནི་ཇོ་བོ་རྗེ་གིས་ད་ང་བོད་ལ་སླེབས་དུས་བཟོད་པ་སྒོམ་ག་རག་གི་མི་འདུག་གསུངས། ཨ་ནི་སྤྲེའུ་ཅིག་ཁྲིད་ཤོག་ཟེར་ནས་ཐབ་ཚང་ནས་སྤྲེའུ་ཅིག་ཚར་དེ་རེད་བ། སྤྲེའུ་མགོ་ལོག་བཙལ་ནས་ཁོ་ཁོང་ཁྲོ་ལངས་ཡ་མང་པོ་བྱེད་ཀྱི་རེད། འདི་ལ་བཟོད་པ་སྒོམ་ཐུབ་ཀྱི་རེད་བ། བྱས་ཙང་དེ་རེད་རེད། དགྲ་དགོས་ཀྱི་ཡོད་རེད་ང་ཚོ་ལ། དགྲ་ག་ཚོད་ཡོད་ན་ནི་ཆོས་བྱེད་ཡག་གི་གོ་སྐབས་རག་གི་ཡོད་རེད། བྱས་ཙང་དེའི་ཆ་ནས་བཀའ་དྲིན་གཅིག་རེད། ཨ་ནི་ཁོ་སྙིང་རྗེ་གི་ཡུལ་ཡིན་ཙང་སྙིང་རྗེ་གི་གོ་སྐབས་གཅིག་སྤྲད་འོང་རེད་ཡང་། སེམས་ཅན་ཡིན་ན་རྡོ་རྒྱུག་པ་ལ་ད་སྙིང་རྗེ་སྒོམ་ཡ་མེད་པ་ད། སོ་སོ་ལ་དུག་ལོག་ཡིན་ན་ཀ་གོན་ཡ་ཆ་རྐྱེན་མང་པོ་ཡོད་རེད། དེ་ལ་སྙིང་རྗེ་སྒོམ་ཡ་མེད་པ། ཁང་པ་དེ་ང་ཚོ་ལ་བདེ་བའི་ཆ་རྐྱེན་རེད་དེ། ལོངས་སྤྱོད་ཁ་བྱས་རེད་མ་གཏོགས་ཁོ་ལ་བརྟེན་ནས་ང་ཚོ་གང་བྱས་ཡོང་ཡ་མེད་པ། སྙིང་རྗེ་ནི་སྒོམ་ཡ་མེད། བཟོད་པ་ནི་བྱེད་སྒོམ་ཡ་མེད། ད་དེ་ཕན་ཐོགས་པ་དེ་ཆུང་རེད། བྱས་ཙང་སེམས་ཅན་ཟེར་མཁན་དེ་སོ་སོ་ག་ལོངས་སྤྱོད་ཐུབ་ན་ནོར་བུ་ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་ཆགས་ཡོད་རེད། ཁ་སང་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཁྲིད་པའི། བདག་ནི་སེམས་ཅན་ཐམས་ཅད་ལས། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་གྱི་འདུག་འོ་དེ་དངོས་གནས་ལྷག་པ་རེད། སེམས་ཅན་ཟེར་མཁན་ནི་ཡིད་བཞིན་ནོར་བུ་ལས་ལྷག་པ་ཡིན་ཙང་ག་རང་གི་གནས་སྐབས་མཐར་ཐུག་གི་བདེ་བ་ཐམས་ཅད་འབྱུང་ས་གི་གཞི་དེ་གཞན་སེམས་ཅན་གྱི་རེད་དེ་ཡོད་རེད་མ་གཏོགས། རང་ཉིད་གཅེས་པར་འཛིན་དེ་རེད་མ་གཏོགས་རང་གིས་རང་གི་ག་གེ་བྱས་ཡོད་མ་རེད། རང་ཉིད་རང་ཉིད་ཀྱི་བདེ་བ་སྐྱེ་སྐྲུན་ཁོ་རང་ཡོད་མ་རེད། གཞན་གྱི་ལ་བརྟེན་ནས་བདེ་བ་ཡོང་དགོས་རེད་བ། དེ་ཡང་སེམས་ཅན་གྱི་ལ་བརྟེན་ནས་ཡོང་དགོས་རེད་བ། ཁྱོད་རང་སངས་རྒྱས་ན་ཡང་སེམས་ཅན་ལ་བརྟེན་ནས་སངས་རྒྱས་ཀྱི་རེད། དགྲ་བཅོམ་འབྲས་བུ་ཡང་སེམས་ཅན་ལ་བརྟེན་ནས་དགྲ་བཅོམ་འབྲས་བུ་ཐོབ་དགོས་རེད། འོས་ལངས་མཁན་གྱི་ནི་འོས་ཡང་སེམས་ཅན་གཞན་ལ་བརྟེན་ནས་འོས་ཐོབ་དགོས་རེད་བ། དཔོན་པོ་ཅིག་ཆགས་ན་ཡང་སེམས་ཅན་ལ་བརྟེན་ནས་དཔོན་པོ་ཆགས་དགོས་རེད་བ། ཕྱུག་པོ་ཆགས་ན་ཡང་སེམས་ཅན་ལ་བརྟེན་ནས་ཕྱུག་པོ་ཆགས་དགོས་རེད་བ། བྱས་ཙང་སེམས་ཅན་ལས་ད་ཁྱོད་ནི་ང་ཚོ་ལ་ཕན་ཐོགས་པ་ད་ཁྱོད་ནི་དེ་ལས་ཆེ་ས་ཡོད་མ་རེད་ཟེར། དེ་ཡིན་ཙང་དེ་ནི་སྙིང་རྗེ་གི་རྩ་བ་བྱས་ནས་འགྲོ་དགོས་ཡ་དེ་འདྲ་རེད་ཟེར། འོ་དེ་རེད། ད་ངས་མ་ཞུ་ཡ་དེ། གང་ལ་མཆོད་པར་བགྱི་བའི་ཡུལ་དེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེ་གི་རང་གཟུགས་རེད། རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཀྱི་ལྷ་དེ་ལས་འཕགས་པ་སྤྱན་རས་གཟིགས། ང་ཚོ་སྙིང་རྗེ་སྐྱེ་གི་མི་འདུག་ན་སྤྱན་རས་གཟིགས་ལ་གསོལ་བ་བཏབ་དགོས་རེད། ཞབས་བརྟན་བྱེད་ཡ་འདྲ་དེ། ད་ང་ཚོ་ན་ཅིག་ཞབས་བརྟན་བྱེད་ཡ་འདུག་བ། མོ་ད་ནི་ཅི་ཅི་འགྲིག་གི་མི་འདུག་ན་ནི་ཅིག་ཞབས་བརྟན་བྱེད་ཡ་ཅིག་དཔའ་གི་འདུག་བ། སྙིང་རྗེ་སྐྱེ་གི་མི་འདུག་ན་དེ་ཞབས་རིམ་སྒྲུབ་ཡ་དེ་སྤྱན་རས་གཟིགས་ལ་གསོལ་བ་བཏབ་དགོས་རེད། ཁོ་རང་སྙིང་རྗེ་གི་ལྷ་རེད། སོ་སོ་ད་ལྟ་སྙིང་རྗེ་ཉམས་ལེན་བྱེད་པའི་སྐབས་སུ་སྙིང་རྗེ་དངོས་གནས་དམིགས་རྣམ་གྱིས་སྐྱོང་ནས་སྙིང་རྗེ་ཡ་སྐྱེ་རོགས་བྱེད་ཀྱི་མི་འདུག་ན། སྙིང་རྗེ་ལ་ཡ་ཨ་ནི་ཁ་སང་མང་པོ་ཞུས་ཡིན། དེ་ནང་བཞིན་སྙིང་རྗེ་ལ་ཉམས་ལེན་རིམ་པ་འདྲ་དེ་བཞི་ཡོད་རེད། སྙིང་རྗེ་བསྒོམས་ནས་སྙིང་རྗེ་སྐྱེ་གི་མི་འདུག་ན་སྙིང་རྗེ་ལ་ཡོན་ཏན་མཐོང་དུ་ཡོད་རེད། སྙིང་རྗེ་ང་ཚོ་ལ་དགོས་ཀྱི་ཡོད་རེད་དེ་སྙིང་རྗེ་སྐྱེ་གི་མི་འདུག་ཨ། སྙིང་རྗེ་སྐྱེ་ཡག་གི་བསོད་ནམས་ཀྱིས་མ་ཆོག་རེད། སྙིང་རྗེ་སྐྱེ་ཡག་གི་འགལ་རྐྱེན་དེ་ལྡོག་མ་ཐུབ་རེད། ཁོ་སྙིང་རྗེ་གི་རྒྱུད་ལ་སྐྱེ་བ་ལ་བསོད་ནམས་ཀྱི་དགོས་རེད་དོ། མ་གཏོགས་སྙིང་རྗེ་ཡག་པོ་རེད། ང་སྙིང་རྗེ་ཆེན་པོ་ཡོད་པ་བྱེད་ཀྱི་ཡིན་ཟེར་ན་ཨུ་ཚུགས་རྒྱག་ས་ཡོད་མ་རེད། སྐྱེ་རོགས་བྱེད་ཀྱི་མ་རེད། འདོད་པ་ཡོད་ན་ཕན་མ་རེད། སྙིང་རྗེ་བྱེད་ཡག་གི་བསོད་ནམས་དགོས་རེད། ཨ་ནི་ལྷ་ལ་གསོལ་བ་བཏབ་དགོས་རེད། དང་པོ་སྙིང་རྗེ་ལ་འདུན་པ་དགོས་རེད། སྙིང་རྗེ་ལ་འདུན་པ་ཟེར་ན་སྙིང་རྗེ་ལ་དད་པ་བྱེད་དགོས་རེད། སྙིང་རྗེ་དེ་སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེས་ན་སྙམ་པའི་ཨ་ནི་འདུན་པ་དགོས་རེད། དེ་ལས་སྙིང་རྗེ་གི་འདུན་པའི་གི་སྙིང་རྗེ་ཉམས་སུ་བླངས་པ་ལབ་དགོས་རེད། སྙིང་རྗེ་ཅིག་ང་ལ་སྐྱེ་རོགས་བྱས་ན་ཟེར་རེ་བ་བརྒྱབ་ནས་འདུན་པ་བཅང་ཡ་དེ་ལ་འདུན་པའི་སྙིང་རྗེ་ལབ་དགོས་རེད། སྙིང་རྗེ་ལ་ཡོན་ཏན་མཐོང་ཚར་རེད་དེ་སྙིང་རྗེ་སྐྱེ་དགོས་ཀྱི་འདུག་ན་འདུན་པ་བྱེད། ཨ་ནི་སྙིང་རྗེ་གི་སྨོན་ལམ་གྱི་སྙིང་རྗེ་ཟེར་ནི། ད་ང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ཤོག་བསམ་པའི་སྨོན་ལམ་རྒྱག་དགོས་རེད། འདུན་པ་བྱེད། སྨོན་ལམ་བྱེད། ད་སྙིང་རྗེ་ལྷག་བསམ་གྱི་སྙིང་རྗེ་ཟེར་ན་སྙིང་རྗེ་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན་བསམ་པའི་ཕར་ལྷག་བསམ་སྐྱེ་དགོས། ལྷག་བསམ་ཐག་བཅད་དགོས་རེད། ད་ལྟ་ང་ལ་སྙིང་རྗེ་མི་འདུག་སྟེ་ཚེ་འདི་སྙིང་རྗེ་ཆེན་པོ་སྐྱེ་ཡ་ཅིག་བྱེད་ཀྱི་ཡིན་བསམ་པའི་ཨ་ནི་ལྷག་བསམ་བསྐྱང་དགོས་རེད། ལྷག་པའི་སེམས་ཀྱི་དམ་བཅའ་དགོས་རེད། ད་དེ་ནས་སྙིང་རྗེ། གསོལ་འདེབས་ཀྱི་སྙིང་རྗེ་ཟེར་ན་ད་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཁྱེད་རང་གི་ཐུགས་རྒྱུད་ཀྱི་སྙིང་རྗེ་ནང་བཞིན་གྱི་ང་ཡང་སྐྱེ་ཐུབ་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ན། ཨ་ནི་གསོལ་འདེབས་ཀྱི་སྙིང་རྗེ་ཟེར་ཆགས་འགྲོ། དེ་འདྲའི་ཨ་ནི་རྒྱུ་བཞི་དེ་ཚང་བའི་སྒོ་ནས་ནི་སྙིང་རྗེ་གི་ཨ་ནི་དམིགས་རྣམ་དེ་སྦྱངས། སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་དེ་སླེབས་ཡག་ཐུབ་ད། དང་པོ་རང་གི་ཕ་མ་ནས་འགོ་བཙུགས། ཨ་ནི་གཉེན་ཉེ་དུ་བྱས། ཨ་ནི་རིམ་པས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 ་ཨ་ནི་སྐྱེ་བ་སྔ་མ་རྣམས་སུ་སྙིང་རྗེ་བྱས། ཕ་མ་བྱས་མྱོང་པ་བསམ་དང་། གཉེན་བྱས་མྱོང་པ་བསམ་ན་དང་། དེ་ནས་ཕ་མ་མ་བྱས་པའི་གནས་སྐབས་ནས་སེམས་ཅན་དེ་རང་གི་དྲིན་ཆེན་པོ་ཡིན་པ་བསམ་པའི་སྒོ་ནས་ཨ་ནི་གཞན་ལ་བརྩེ་བ་དང་བློ་ཐག་ཉེ་པོ་ཡོང་ཡག་བཟོ་དགོས་རེད། ད་ང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཟེར་ཡག་གི་སྙིང་རྗེ་གི་ལྷ་ཟེར་ཡག་གི་སྙིང་རྗེ་གི་ཐོག་ནས་མར་ཞུ་དགོས་རེད་པ་ད། ད་འཕགས་པ་སྤྱན་རས་གཟིགས་དེ་དེ་འདྲའི་སྙིང་རྗེ་མཐར་ཐུག་པ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཟེར་ཏེ། ད་སྙིང་རྗེ་དེ་གཟུགས་ཅན་འདྲ་ཚུར་སྤུངས་བཞག་ན་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་དེ་ཚུར་སྤུངས་བཞག་ན། དེ་གི་ཚད་འདྲ་ཅིག་སྤྱན་རས་གཟིགས་ཆགས་དགོས་རེད། ཐུགས་རྒྱུད་ཀྱི་སྙིང་རྗེ་དེ་ཆགས་དགོས་རེད། སྙིང་རྗེ་ཆེན་པོ་དེ་གས་ནི་སེམས་ཅན་གྱི་དོན་བྱེད་པའི་ཞལ་ལག་གི་རྣམ་པ་བསྟན་འོང་དེ་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་རེད། དེ་ལ་ཡ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཟེར་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་ནི། གང་ལ་མཆོད་པར་བརྗོད་པའི་ཡུལ་དེ་འཕགས་པ་སྤྱན་རས་གཟིགས་སྙིང་རྗེ་གི་ལྷ་དེ་རེད། ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་དེ་འབྲེལ་བ་བཤད་པ་ཡིན་ན་སྤྱན་རས་གཟིགས་དེ་བོད་གངས་ཅན་ལྗོངས་ལ་དམིགས་བསལ་གྱི་ཐུགས་རྗེ་སྨོན་ལམ་མཛད་བཞག་རྒྱུ་ཡིན་གསུང་གི་ཡོད་རེད་བ། སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་གསུང་གི་འདུག་བ། བོད་དེ་སྔས་མ་ང་ཚོ་ལུང་པ་དཔེ་དེ་ཁུག་ཀྱོག་སྲིན་པོ་གི་ལུང་པ་ཤ་ཟ་དེ་ངས་ཁྲག་འཐུང་དེ་ངས་དེ་འདྲའི་ལུང་པ་སྡུག་ཅག་ཅིག་རེད་འདུག་བ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་སངས་རྒྱས་བྱང་སེམས་གཞན་གྱི་ཞབས་མ་བཅགས་པའི་ལུང་པ་དེ་འདྲའི་སྲིན་པོ་གི་ལུང་པ་ཅིག་འདུག་འདི་གདུལ་བྱ་རྗེས་སུ་བཟུང་བའི་ཆེད་དུ། ལུང་པ་དེ་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ཆེད་དུ་ཁོ་རང་གི་ཐུགས་རྗེ་སྨོན་ལམ་མཛད་པ་རེད། ཨ་ནི་བོད་ཀྱི་རིགས་རྒྱུད་ཡང་འཕགས་པ་སྤྱན་རས་གཟིགས་སྤྲུལ་པ་གིས་སྤེལ་བ་ཡིན། ཕྱིས་སུ་སེམས་ཅན་ཚོ་འདུལ་བ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གནང་རོགས་རྐྱང་རྐྱང་ཆོས་རྗེ་ལོ་པཎ་རིམ་པ་བྱས་ནས། ལྷག་པར་དུ་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་ན་རིམ་དེ་ནི་འཕགས་པ་སྤྱན་རས་གཟིགས་སྡོམ་བརྩོན་ངུར་སྨྲིག་གར་གྱིས་གནང་བ་ཡིན་གསུང་དགོས། ད་ཆོས་རྗེ་དེ་ཁྲི་སྲོང་ལྡེ་བཙན་ད་ལྟ་དེ་ཚང་མ་སྙིང་རྗེ་གི་ལྷ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་གསུང་དགོས་རེད། འོ་དེ་འདྲ་བྱས་ནས་ད་ནི་ང་ཚོ་བོད་གངས་ཅན་ལྗོངས་ནས་སྙིང་རྗེ་གི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གི་འདུག་བ། དངོས་གནས་བོད་གངས་ཅན་ལྗོངས་ཟེར་ན་ད་བོད་སྐད་ཧི་མ་ལ་ཡའི་རི་རྒྱུད་གང་ག་ཟེར་གི་ཡོད་རེད། ད་ཁ་བ་ཅན་ཟེར་ཏེ་བོད་ཁ་བ་ཅན་ཟེར་ཏེ་ད་དེང་སང་བོད་ང་ཚོ་ཁ་བ་ཅན་ཟེར་ཏེ་ཧི་མ་ལ་ཡའི་རི་རྒྱུད་ཚང་མ་རེད་ད། ང་ཚོའི་རིག་གཞུང་གཅིག་པ་ཚང་མ་སྤྱན་རས་གཟིགས་ཀྱི་གདུལ་ཞིང་དངོས་གནས་རེད། འོ་དེ་འདྲ་ཡིན་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཡུལ་དེ་ངས་དེ་མཆོད་བརྗོད་ཀྱི་ཡུལ་དེ་ཨ་ལས་ངས་ངོ་སྤྲོད་ཞུ་གི་ཡོད་དེ་རེད་བ། ཨ་ནི་སྤྱན་རས་གཟིགས་ཀྱི་སྙིང་རྗེ་གི་ལྷ་ཡིན་དུས་སྒང་ལ་དེ་ཁོ་རང་ནང་ལ་ཡ་དེ་འདུག་བ། གང་གིས་ཆོས་ཀུན་འགྲོ་བའི་མེད་ཟེར་ནས་འགྲོ་བའི་དོན་དུ་གཅིག་ཏུ་བརྩེ་མཛད་པ་ཟེར་དེ་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་ལྷ་ཡིན་ཙང་ཨ་ནི་འགྲོ་བའི་སེམས་ཅན་གྱི་དོན་ལ་མཐའ་གཅིག་ཏུ་བརྩོན་པ་མཛད་ཀྱི་རེད་ཟེར་དེ་རེད་བ། འོ་དེ་ཡིན་ཙང་དེ་ནི་ཁོ་རང་གི་རྩ་བའི་བླ་མ་དང་སྤྱན་རས་གཟིགས་ནི་འཕགས་པ་རྒྱལ་སྲས་ཐོགས་མེད་ཁོ་རང་གི་བླ་མ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ནི་ངོ་བོ་དབྱེར་མེད་གཅིག་ཏུ་མོས་ནས་མཆོད་པར་བརྗོད་པ་ཡིན་ཟེར་ཏེ། སྤྱན་རས་གཟིགས་ཀྱི་སྤྱིར་བཏང་ཁོ་རང་གི་ཐུགས་སྙིང་རྗེ་ཆེན་པོ་འདི་གི་མཚོན་དུས་སྒང་ལ་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་འདྲ་དེ་ཁྱེད་རང་ཚོ་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་ཡིན་ན་སྤྱན་རས་གཟིགས་ཡོངས་གྲགས་ཀྱི་སྐུ་དེ་ཕྱག་བཞི་པ་དེ་རེད། སྤྱན་རས་གཟིགས་ཕྱག་བཞི་པ། ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ངན་སོང་ཀུན་སྒྲོལ། འོ་དེ་སྤྱན་རས་གཟིགས་ཕྱག་བཞི་པ་དེ་རེད། ཕྱག་བཞི་པ་དེ་ག་རེ་བཞུགས་ཡོད་རེད་ཟེར་ན་ལག་དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་ཏེ་ཡོད་རེད་ཟེར་ཏེ། ཡིན་ནའང་ལྷ་བཟོ་དེ་ཚོ་བྲིས་ཡོད་རེད་དེ་ནི་ནོར་བུ་འདྲ་པོ་རེ་བྲིས་བསྡད་ཀྱི་འདུག་བ། དེ་ནོར་བུ་ཡོད་མ་རེད་དེ་ལག་གཉིས་ཐུགས་ཀ་ལ་ཐལ་མོ་སྦྱར་ཕྱག་དང་པོ་གཉིས་ཐུགས་ཀ་ལ་ཐལ་མོ་སྦྱར་ཟེར་དེ་འདྲ་རེད། ཡིན་ནའང་ཐང་ཀ་བྲིས་ཡོང་དུས་དེ་སྟོང་པ་མི་རེད་ཆེད་དུ་ཅིག་ནོར་བུ་རེ་བཙུགས་བཞག་འདུག་ཁ་ཤས་ཀྱིས། ད་ནོར་བུ་དེ་ག་པར་འཁེལ་ཏེ་ཡོད་རེད་ཟེར་ན། ཕྱག་གཡས་པ་ནང་ལ་ནོར་བུ་གི་ཕྲེང་བ་ཅིག་ཡོད་རེད་དེ་ཆུ་ཤིང་གི་ཕྲེང་བ་ད་ནོར་བུ་གི་ཕྲེང་བ་རེད་དེ། ཕྲེང་བ་ཅིག་འདུག་བ་ཕྱག་གཅིག་གི་དེ་ལ་མེ་ཏོག་པད་མ་ཡིས་ཟིན་འདུག་བ། འདི་ནང་ལ་ཆུ་ཤིང་གི་ཕྲེང་བ་ཅིག་འཁེལ་འདུག་བ། དེ་ནོར་བུ་རེད། ན་ནོར་བུ་རིན་པོ་ཆེ་གི་ཕྲེང་བ་ཟེར་དུས་དེ། ཕྱག་གཅིག་གི་མེ་ཏོག་པད་མ་ཅིག་འཁེལ་ཏེ་ཡོད་རེད། ཕྱག་དང་པོ་གཉིས་ཐུགས་ཀ་ལ་ཐལ་མོ་སྦྱར། ཨ་ནི་ཞལ་གཅིག་པ་བྱས། དེ་ལ་སྤྱན་རས་གཟིགས་ཕྱག་བཞི་པ་ཟེར། དེ་ག་རེ་མཚོན་དགོས་རེད་ཟེར་ན་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྙིང་རྗེ་ཆེན་པོ་ཉིད་དེ་མེ་ཏོག་པད་མ་གིས་མཚོན་དུ་ཡོད་རེད། མ་ཚད་ད་ནོར་བུ་གིས་མཚོན་དུ་ཡོད་རེད་ཟེར་ཏེ། ཕྲེང་བ་དེ་ནོར་བུ་དེ་གིས། ཕྱག་གཡོན་པ་གི་མེ་ཏོག་པད་མ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་དུ་ཡོད་རེད། ཐབས་ཤེས་གཉིས་དེ་ལམ་ཐབས་ཤེས་གཉིས་དེ། ལམ་ཐབས་ཤེས་གཉིས་དེ་དེ་སྟོན་དགོས་རེད། ནོར་བུ་དེ་ག་རེ་ཟེར་ན་ཕྲེང་བ་དེ་ནོར་བུ་རེད། ནོར་བུ་རིན་པོ་ཆེ་གི་ཆུ་ཤིང་གི་ཕྲེང་བ་དེ། འོ་དེ་ནོར་བུ་དེ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ག་འདྲ་སེ་འདྲ་ཆོས་ཐོན་པ་རེད་ཟེར་ན། དེ་གི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་ནོར་བུ་དེ་གིས་སྟོན་དགོས་རེད། ནོར་བུ་ཟེར་མཁན་དེ་ཡོད་ན། ཨ་ནི་འདོད་དོན་ཐམས་ཅད་འགྲུབ་ཡོང་གི་ཡོད་རེད། ནོར་བུ་དེ་ཡོད་ན་མི་ཚང་མ་གིས་ནོར་བུ་ལ་དགའ་པོ་བྱེད་ཀྱི་རེད་ང་ཚོ། ནོར་བུ་ཟེར་ཚང་མ་གི་རྩ་བ་ཆེན་པོ་རིན་ཐང་ཆེན་པོ་དགའ་པོ་བྱེད་ས་ནོར་བུ་དེ་གི་ནུས་པ་ག་རེ་རེད། དབུལ་བའི་སྡུག་བསྔལ་སེལ་བ། དེ་འདྲའི་ནང་བཞིན་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་ཐམས་ཅད་ཚུར་དམིགས་པ་བྱེད་པ། བདེ་སྐྱིད་ལ་བཀོད་པ། ཐ་མ་གི་ད་བྱང་ཆུབ་སེམས་དེ་སྙིང་རྗེ་ལ་དགའ་པོ་བྱེད་ཀྱི་རེད་བ། བརྩེ་བའི་བདག་ཉིད་ཡིན་ཙང་འོ་དེ་ནོར་བུ་དེ་གིས་མཚོན་གྱི་རེད། མེ་ཏོག་པད་མ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་གྱི་རེད། དེ་ཚིག་རྐང་དང་པོ་ཆོས་གང་གིས་ཆོས་ཀུན་འགྲོ་བའི་མེད་ཟེར་ནི་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ཆོས་ཐམས་ཅད་སྟེང་དུ་མཐའ་བཞི་སྤྲོས་བྲལ་སྟོང་པའི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ཟེར་གྱི་རེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་ཕྱག་གཡོན་པ་གི་ཁེ་དེ་གའི་མེ་ཏོག་པད་མ་དེ་གིས་མཚོན་གྱི་རེད། མེ་ཏོག་པད་མ་དེ་ག་རེ་རེད། འདབ་པ་ལས་སྐྱེས་ཀྱང་འདམ་གྱི་དྲི་མ་མ་གོས་པ། ཁོ་མེ་ཏོག་པད་མ་དེ་འདབ་པ་ནས་སྐྱེ་གི་ཡོད་རེད་དེ་ཁོ་མེ་ཏོག་པད་མ་དེ་འདབ་པ་སྐྱེ་དགོས་ཡོད་མ་རེད། སྟོང་ཉིད་རྟོགས་པའི་སྟོང་པ་ཉིད་ཆོས་ཐམས་ཅད་ཀྱི་གསང་བའི་གནས་ལུགས་མཐར་ཐུག་དེ། ཆོས་ཐམས་ཅད་ཀྱི་སྟོང་གི་ཆོས་ཅན་ཁོ་ན་ག་འདྲ་ཅིག་ཉོན་མོངས་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཁོའི་གི་ཆོས་ཉིད་དེ་དྲི་མ་བྲལ་བ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་དྲི་མ་དང་བྲལ་བ་རེད། དྲི་མ་ཟེར་མཁན་དེ་ཆོས་དེ་གི་གནས་ལུགས་ལ་ཆོས་ནི་གོས་ཡ་ཡོད་མ་རེད། རང་བཞིན་ལ་དྲི་མ་མེད་ལབ་དགོས་རེད། ཆོས་ཚང་མ་རང་བཞིན་ལ་གཙང་མ་ཡིན་ལབ་དགོས་རེད། གནས་ལུགས་མཐར་ཐུག་དེ་ལ་དྲི་མ་མེད་པ། མེ་ཏོག་པད་མ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མ་མ་གོས་པ་བཞིན་དུ། ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་དེ་རང་བཞིན་གྱི་དྲི་མ་མ་གོས་པ། འོ་དེ་འདྲ་རེད། དེ་ཡིན་ཙང་དེ་པད་མ་གིས་མཚོན་པ་པད་མ་མེ་ཏོག་ཁ་འབྱེད་པ། སྟོང་པ་ཉིད་ཀྱི་གནས་ལུགས་རྟོགས་ན་ཤེས་རབ་ཀྱི་བློ་གྲོས་དེ་ཡར་རྒྱས་པ། འོ་དེ་འདྲའི་གི་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡུལ་སྟོང་པ་ཉིད་དང་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་པད་མ་གིས་མཚོན་སྟངས་ཡོད་རེད། ཕྱག་མཚན་པད་མ་དེ་གིས། ཨ་ནི་ནོར་བུ་དེ་གིས་ཆུ་ཤིང་གི་ནོར་བུ་གི་ཕྲེང་བ་དེ་གིས་བྱང་ཆུབ་སེམས་ནི་སྙིང་རྗེ་ཆེན་པོ་མཚོན་གྱི་རེད། དེ་འདྲའི་གཉིས་དེ་ནི་ཐུགས་རྒྱུད་ལས་ཡོན་ཏན་དེ་རེད། སྤངས་རྟོགས་མཐར་ཐུག་པ་ཡོན་ཏན་གཉིས་དེ་རེད། དེ་ད་ལྟ་མཆོད་བརྗོད་དེ་གི་དང་པོ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གང་གིས་ཆོས་ཀུན་འགྲོ་བའི་མེད་ཟེར་ནི། དོན་དམ་པའི་འགྲོ་འོང་དོན་དམ་པའི་སྐྱེ་འགག་དོན་དམ་པའི་རྟག་ཆད་ཀྱི་མཐའ་དོན་དམ་པ་གཅིག་དང་དུ་མའི་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་ཡེ་ཤེས། འཕགས་པ་སྤྱན་རས་གཟིགས་ཐུགས་རྒྱུད་ལ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་དེ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་གསུང་གི་འདུག་བ། རྒྱལ་བ་ཡིད་བཞིན་ནོར་བུའི་གསོལ་འདེབས་ནང་ལ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་མཛད་པ་རེད། སྐུ་མདུན་ཡིད་བཞིན་ནོར་བུ་གི་ད་ལྟ་གསོལ་འདེབས་ང་ཚོ་ད་ལྟ་ཚར་གསུམ་བཏོན་ཡ་དེ་དིལ་མགོ་མཁྱེན་བརྩེ་ཟེར་ནས་ང་ཚོ་རྙིང་མ་གི་བླ་ཆེན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཟེར་ད་སྐད་གྲགས་ཆེན་པོ་ཡོད། ཁོང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཡ་བསྐུལ་མ་མཛད་ནས། ངས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཅིག་དགོས། ད་ནི་རྒྱལ་བ་རིན་པོ་ཆེ་རང་གིས་མར་ལྗགས་རྩོམ་གནང་རོགས་བྱེད། ངས་བསགས་ཀྱི་ཡིན་གསུངས་ནས་ཁོང་གིས་འདོན་གྱི་ཡིན་གསུང་གི་ཡོད་རེད། ཨ་ནི་སྐུ་མདུན་རང་གིས་མར་མཛད་བཞག་རྒྱུ་རེད་དེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་ཏིང་འཛིན་ཅན། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར། གསུང་ཚིག་རྩ་བ་ཆེན་པོ་ཞེ་དྲག་རེད། ཡར་ཞུ་མཁན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། ཁོང་རང་གིས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཀྱི་ཁོང་རང་རང་གིས་བརྩམས་པ་ལས་སྐུ་མདུན་གྱི་གསུང་དེ་རྩ་བ་ཆེན་པོ་བརྩིས་ནས་གནང་བརྩམས་རོགས་གནང་གསུངས། རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་རང་གིས་ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་ད་རེད་རེད་འདུག་ད་ལྟ་དགུང་ལོ་90་ཕེབས་ན་ཡང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་གསུངས་བསྡད་ཀྱི་འདུག་བ་ད། ཨ་ནི་སྔས་མ་ཡང་བོད་འཛམ་བུ་གླིང་ཆོས་མེད་ས་ད་ཡོངས་སུ་རྫོགས་པ་ཐ་ན་སྐུ་མདུན་གྱིས་ད། པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཐ་ན་ཆོས་ཁས་མི་ལེན་མཁན་དེ་ཚོ་ལ་བཟང་སྤྱོད་ཟེར་དེ་སྙིང་རྗེ་དེ་ཚོ་ག་ཚོད་ཅིག་སྤེལ་ཚར་སོང་། ཨ་ནི་སྟོང་པ་ཉིད་ཀྱི་དོན་སྟོང་པ་ཉིད་ཀྱི་དོན་ནི་ཞེ་པོ་ཅིག་ད་འཛམ་བུ་གླིང་ཁོ་རང་ཕྱི་ནང་བར་གསུམ་ཚན་རིག་མཁས་པ་དེ་གང་ག་གི་ཁས་ལེན་གི་ཨ་ནི་ཟེར་ཡག་གི་དེ་འདྲའི་སྐུ་མདུན་གྱི་ད་ག་རེ་ཟེར་གི་རེད། ད་གསུང་ཁས་ལེན་དེ་གི་མཛད་པ་རེད་བ་ད། སྔོན་མ་སྐུ་མདུན་གྱིས་ནི་གསུང་གི་འདུག་ང་ཚོ་ནང་ཆོས་ནས་བཤད་བཤད་ངས་ལྟ་བ་རྟེན་འབྱུང་ཟེར་རྒྱུ་ར་རྟེན་འབྲེལ་ཟེར་མཁན་དེ་གི་ཚན་རིག་པ་ནི་རྐུབ་བཀྱག་ཅིག་རག་ཚར་ད་གསུངས་ནས། དེང་སང་སྟོང་པ་ཉིད་དང་རྟེན་འབྱུང་གི་རྐུབ་བཀྱག་ཅིག་རག་ཚར་ཡིན་གསུངས་འདུག་བ། འོ་དེ་དེ་འདྲའི་ད་ཁོང་གི་མཛད་ས་འོ་དེ་རེད། ད་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་གཙོ་བོ་དེ་ད་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ། འོ་ཁོང་གི་སྐུ་ལ་ཡ་ཕྱག་མཚན་ཡག་གི་བརྡ་ཐབས་དེ་འདྲ་ཅིག་རེད། སྐུ་གི་ཕྱག་མཚན་གྱི་བརྡ་ཐབས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་གསོལ་འདེབས་ཀྱི་ནང་ལས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། སྟོང་ཉིད་ཟེར་དུས་གང་གིས་ཆོས་ཀུན་འགྲོ་བ་མེད་གཟིགས་ཟེར་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟེར་གྱི་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འགྲོ་ཟེར་ཏེ་ཁོ་མཉམ་དུ་ཉམས་ལེན་བྱེད་ཡ་དེ་འོ་འདུག་ཟེར། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། དེ་ལ་བརྟེན་ནས་ནི་འགྲོ་བའི་གི་དོན་རྒྱ་ཆེན་པོ་མཛད་པ་དེ་རེད། འོ་དེ་ཟེར་དགོས་རེད། དེ་ཡིན་ཙང་ད་ལྟ་ངས་ཞུ་ཡ་དེ་དེ་རེད། འཕགས་པ་སྤྱན་རས་གཟིགས་གང་ལ་མཆོད་པ་བརྗོད་སའི་ཡུལ་དེ། འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་དེ་ངས་ངོ་སྤྲོད་བྱས་སོང་བ་དེ་གི་ཕྱག་མཚན་གྱི་མཚོན་ཡག་གི་སྤངས་རྟོགས་ཀྱི་ཡོན་ཏན་དེ་རེད། འོ་དེ་འདྲ་རེད། དེ་ཡིན་ཙང་ད་ང་ཚོ་ཡང་དུས་ཚོད་དེ་ཤོར་ནས་ཡིན་ས་རེད། དེ་རེད་ཡང་། དྲི་བ་དྲིས་ལན་གྱི་དུས་ཚོད་དེ་ཤོར་ཡིན་ས་རེད་བ། ད་དེ་རིང་ཞུ་མ་ཅིག་ནས་ནི་ངས་དེ་མང་པོ་ཞུ་མི་དགོས་པ་བྱས། འོ་དེ་བྱས་ད་དེ་འདྲའི་མཆོད་བརྗོད་དེ་མ་ཚིག་འབྲུ་ཏག་ཏག་ཡིན་འགྲོ་མ་སོང་། ཨ་ནི་གང་གིས་ཆོས་ཀུན་ཟེར་དུས་ཐུབ་པ་སངས་རྒྱས་འཕགས་པ་སྤྱན་རས་གཟིགས་གང་གིས། ཐུགས་ཉིད་ཟིན་པའི་ཡེ་ཤེས་གང་གིས། ཨ་ནི་ཆོས་ཀུན་ཟེར་དུས་ཤེས་བྱ་ཆོས་ཀུན་ཇི་ལྟ་ཇི་སྙེད་ཆོས་ཀུན་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་དོན་དམ་པར་འགྲོ་འོང་གཉིས། དོན་དམ་པར་རྟག་ཆད། དོན་དམ་པར་སྐྱེ་འགག་གཅིག་དང་ཐ་དད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་མངོན་སུམ་དུ་གཟིགས་ཤིང་གཟིགས་ཀྱང་། དོན་དམ་པའི་དབང་དུ་བྱས་ནས་འགྲོ་འོང་ཡོད་མ་རེད་དེ། ཨ་ནི་ཐ་སྙད་ཀུན་རྫོབ་ཀྱི་དབང་དུ་བྱས་ན་ཨ་ནི་འགྲོ་བའི་དོན་ལ་ཨ་ནི་དོན་དེ་མཛད་པ་རེད་བ། ད་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་སོགས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་མཐའ་གཅིག་ཏུ་ག་རེ་བརྩོན་པར་མཛད་རེད། སེམས་ཅན་རྣམས་ཀྱི་ཆེད་དུ་ཨ་ནི་ག་རེ་ལབ་དགོས། ཆོས་གསུངས་པ་དང་སྐུ་གསུང་ཐུགས་ཀྱི་མཛད་པ་དཔག་ཏུ་མེད་པ་སྐུ་བྱེ་བ་ཕྲག་བརྒྱ་སྤྲུལ་ནས་སེམས་ཅན་གྱི་དོན་མཛད་པ། གསུང་གི་མཛད་པ་ཐུགས་ཀྱི་མཛད་པའི་ཐོག་ནས་འགྲོ་བའི་དོན་ལ་གཅིག་ཏུ་བརྩོན་པར་མཛད་པ། ཟེར་ཏེ་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་གཞན་དབང་དུ་གྱུར་པའི་སྒོ་ནས་འགྲོ་བའི་དོན་མཛད་པ་རེད། དེ་འདྲའི་མཛད་མཁན་གྱི་བླ་མ་མཆོག་དེ་སྤྱན་རས་གཟིགས་མགོན་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས། ད་དེ་རིང་ངས་མཆོད་བརྗོད་དེ་དེ་འདྲ་ཅིག་མ་ཞུས་པ་ཡིན། ད་དེ་དུས་ཚོད་དེ་སྟངས་འཛིན་མ་བྱས་པ་བྱས། དྲི་བ་གཅིག་གཉིས་ཀྱི་ཕལ་ཆེར་ན། གཞུག་མ་ང་ཚོ་མར་ལབ་ཡ་དེ་ཉུང་ཉུང་བྱེད་ཀྱི་ཡིན་ད། དྲི་བ་དྲིས་ལན་བྱེད་ཀྱི་ཡིན་ད། དྲི་བ་དྲིས་ལན་ཟེར་དེ་འདྲ་རེད་ད། དྲི་བ་ཟེར་ཡ་དེ་ལ་རྫོགས་ཡ་ཡོད་མ་རེད་ཟེར་རེད། སྡུག་བསྔལ་མ་སྤངས་ཀྱི་བར་དུ་དྲི་བ་རྫོགས་ཡ་ཡོད་མ་རེད། ཤེས་བྱའི་སྒྲིབ་པ་མ་སྤངས་ཀྱི་བར་དུ་དྲི་བ་རྫོགས་ཡ་ཡོད་མ་རེད། དྲི་བ་དེ་ཚོ་ལ་ལན་ག་དུས་ཐེབས་ཀྱི་རེད་ཟེར་ན། དྲི་བ་ཐམས་ཅད་ཀྱི་ལན་དེ་ཐེབས་སོང་ན་བསམ་གྱི་རེད་ད། སྡུག་བསྔལ་ཐམས་ཅད་ཀྱི་དྲི་བ་ཡོད་རེད། ཐེ་ཚོམ་གྱི་དྲི་བ་ཡོད་རེད། ལོག་རྟོག་གི་དྲི་བ་ཡོད་རེད། དེ་གང་ག་ལ་ལན་དེ་རྒྱབ་ཐུབ་ན་དགྲ་བཅོམ་པ་རེད། ཤེས་བྱའི་གནས་ལུགས་གང་ག་ལ་རྨོངས་ཏེ་ངས་ཤེས་སྒྲིབ་མ་སྤངས་བར་དུ་དྲི་བ་རྐྱང་རྐྱང་རེད། ང་ཚོ་ལ་དྲི་བ་རེད། ཐེ་ཚོམ་རེད། ལོག་རྟོག་རེད། དེ་གང་ག་གི་ལན་རག་འགྲོ་དུས་ནི་སངས་རྒྱས་ས་ཆགས་འགྲོ་རེད། ཡིན་ནའི་དྲི་བ་དེ་ལན་ངས་ང་རང་ཚོ་ལན་དང་དྲིས་ལན་སྦྱང་དགོས་རེད་ད་མ་གཏོགས་ངས་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོས་དྲི་བ་ཡར་བཏོན་ཐུབ་ཀྱི་ཡོད་མ་རེད་མ་གཏོགས་དྲི་བ་དེ་གང་དུ་ཡོད་རེད་ད། ལགས་སོ། ད་ལྟ་ང་ཚོ་སྙིང་རྗེ་སྒྲུབ་པའི་ཆེད་དུ་ཡོད་ལས་ཀ་གཙོ་བོ་ག་ཅི་རེད། སྙིང་རྗེ་སྒྲུབ་པའི་ཆེད་དུ་ལས་ཀ་གཙོ་བོ་ག་ཅི་རེད། སྙིང་རྗེ་གི། གཙོ་བོ་སྒྲུབ་པའི་ཆེད་དུ་སྙིང་རྗེ། སྙིང་རྗེ། ལས་ཀ་གཙོ་བོ་ག་རེ་བྱེད་ཀྱི་རེད། ཨ་ལས་རེད་རེད་རེད། ད་སྙིང་རྗེ་གི་ཀུན་ནས་བསླངས་ཚར་དུས་ལས་ཀ་གཙོ་བོ་དེ་མི་ལ་ཡང་རོགས་པ་བྱེད་ཀྱི་རེད། མི་ཕར་ཚུར་དཀའ་ངལ་འཕྲད་མཁན་ལ་དཀའ་ངལ་ཡང་རོགས་པ་བྱེད་དགོས་རེད། འབུ་གཅིག་ཆུ་ནས་ཟགས་འདུག་ན་ཆུ་ནས་ཡར་བཏོན་རོགས་བྱེད་དགོས་རེད། མི་གཅིག་མགོ་ན་གི་འདུག་ན་མགོ་སྨན་གྱི་ཨ་རག་བཏང་ནས་ཁོ་མགོ་རག་ཡག་གི། དེ་ཁྱེད་རང་གི་ཁོ་མགོ་ན་གི་འདུག་ན་མགོ་མི་ན་ཡག་གི་སྨོན་ལམ་རྒྱག་དགོས་རེད། དངོས་སུ་ལག་ལེན་སྨན་སྤྲད་ཡག་དང་ལ་སོགས་པ་བྱེད། དེ་འདྲའི་ལག་ལེན་ལས་འཁེལ་མ་ཐུབ་ནས་བསམ་བློ་ནང་ནས་ཨ་སྡུག་བསྔལ་དེ་བྲལ་ན་བསམ། ཁོའི་སྡུག་བསྔལ་དེ་མེད་པ་བྱུང་ན་བསམ། སྡུག་བསྔལ་མེད་པ་ཤོག་བསམ། ཁོའི་སྡུག་བསྔལ་བྲལ་ཡག་ཆེད་དུ་དཀོན་མཆོག་ལ་ཡ་གསོལ་བཏབ། བསམ་བློ་གི་དེ་རེད། ངག་གི་ཐོག་ནས་ཁོ་རང་ལ་སྡུག་བསྔལ་བྲལ་ཡག་གི་ཐབས་ལམ་སྟོན། ལུས་ཀྱི་ཐོག་ནས་སྡུག་བསྔལ་བྲལ་ཡག་གི་བྱ་བ་ག་རེ་བྱེད་ཐུབ་ན་བྱེད། དཔེར་ན་ང་ཚོ་འབུ་འདྲ་ཅིག་ཆུ་ནང་ཟགས་ན་ལག་པ་ལུས་ཀྱིས་བྱེད་ཐུབ་ཡ་དེ་ཡར་བསྐྱབ་ཡ་དེ་རེད་བ། ཡར་བསྐྱབས་ནས་ཕར་སྐམ་པོ་ལ་བཞག་པ་ཙམ་མ་ཡིན་པར་ཁོ་ལ་སྨོན་ལམ་ཅིག་བརྒྱབ་སེམས་ནང་ནས་ཡང་། ད་ལྟ་འབུ་ཉམ་ཐག་པ་རེད། ད་དེ་འདྲའི་ངན་སོང་གི་སྡུག་བསྔལ་ལས་ཐར་ནས་ལྷ་མིའི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་ཅིག་བརྒྱབ། རེད་བ། འོ་དེ་ནས་ངག་གི་ཐོག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁོ་ལ་སྙིང་རྗེ་ཀུན་ནས་བསླངས་ནས་མ་ཎི་འདོན་ན་ལུས་ངག་ཡིད་གསུམ་གྱི་སྙིང་རྗེ་གི་བྱ་བ་བྱེད་འདྲ། དྲི་བ་དཔེ་ཡག་པོ་བཏང་སོང་ཁོས། ཡ་ཡ། དེ་འདྲ་བྱེད་ཐུབ་ས་རེད་ཡ། བྱེད་ཐུབ་རེད་བ། དྲི་བ་དེ་འདྲ་རྫིག་པོ་དགོས་མ། སོ་སོ་ག་རེ་ཡིན་ན་བཏང་ཞིག་འགྲིག་གི་རེད་བ། དྲི་བ་ད་ལྟ་གི་བཤད་ཡག་གི་ནང་ནས་དྲི་བ་བཙལ་གི་མ་རེད། ནམ་རྒྱུན་སོ་སོ་འཚོ་བ་གི་ནང་ལ་དཀའ་ངལ་ག་རེ་བྱུང་གི་འདུག་ཆོས་བྱེད་པའི་དཀའ་ངལ་ག་རེ་བྱུང་གི་འདུག་སྤྱི་ཚོགས་ལ་དཀའ་ངལ་ག་རེ་འདུག་ཨ་ནི་ང་ཚོ་སྡུག་བསྔལ་མེད་པ་བཟོ་ཡ་དོན་དག་ར། ང་འདི་འདྲ་ཅིག་ལ་དེ་དཀའ་ངལ་འཕྲད་གི་འདུག་འདི་ག་རེ་བྱེད་དགོས་རེད་ལ་ད། ང་ཚོ་དེ་ལས་ང་རང་ཚོ་ག་ཅིག་སྙིང་རྗེ་ཆེ་བོ་རེད། ང་རང་ཚོ་ག་ཅིག་སྙིང་རྗེ་ཆེ་བོ་རེད། ག་ལ་སོ། ཨ་ལས་སྙིང་རྗེ་ག་རེ་བྱས་ནས་སྐྱེ་གི་རེད། སྙིང་རྗེ་ག་རེ་བྱས་ནས་སྐྱེ་ཟེར། སྙིང་རྗེ་ཟེར་ཡ་དེ་མ་སྐྱེས་པ་ཡིན་ན་ནི་ང་ཚོར་གྱོང་རག་གི་ཡོད་རེད། སྙིང་རྗེ་སྐྱེས་ན་ཁེ་བཟང་རག་གི་ཡོད་རེད། ག་རེ་ཟེར་ན། ཁྱེད་རང་གི་ཨ་མ་གི་ཁྱོད་ལ་སྙིང་རྗེ་ཡོད་ཙང་ཁྱེད་རང་ཨ་མ་ལ་རྩ་བ་ཆེན་པོ་ཆགས་ཀྱི་འདུག་བ། ཨ་མ་ལ་སྙིང་རྗེ་ཡོད་ཙང་ཁྱེད་རང་དེ་ད་ལྟ་དེ་དྲི་བ་བཏང་ཐུབ་པའི་ཆགས་རེད། ཡི་གེ་སྨྱུ་གུ་བཟུང་ཐུབ་པ་ཆགས་རེད། ཁྱེད་རང་ཨ་མ་ལ་སྙིང་རྗེ་མེད་ན། མ་སྐྱེས་དུས་ཆུང་ཆུང་སྒང་ལ་སྐྱེས་དུས་ན་ཨ་མ་ལ་སྙིང་རྗེ་མེད་གཡུག་བཞག་ན་ཁྱོད་ད་ལྟ་མིར་ཆགས་ཡོད་མ་རེད། ང་ཚོ་མི་ཙམ་ཚད་མ་རེད། དུད་འགྲོ་ཡིན་ན་ཡང་མ་གི་བུ་ལ་བརྩེ་བ་ལྷན་སྐྱེས་ཀྱི་བརྩེ་བ་དེ་བཀའ་དྲིན་ལ་བརྟེན་ནས། འབུ་ཅིག་ཡིན་ན་ཡང་ཁོ་རང་སྤུ་གུ་དེ་ལྷན་སྐྱེས་ཀྱི་བརྩེ་བ་ལ་བརྟེན་ནས་གསོ་འགྲོ་གི་འདུག་བ། སྐྱབས་འགྲོ་གི་འདུག་བ། སྙིང་རྗེ་མེད་ན་ང་ཚོ་སེམས་ཅན་གྱི་རང་བཞིན་དེ་སྙིང་རྗེ་ཡིན་གསུང་ཡ་དེ་རེད་བ། མ་གི་བུ་ལ་དམིགས་པའི་བརྩེ་བ་མེད་ན་བུ་གསོ་གི་མ་རེད། ད་རྡོག་རྡོག་དེ་རེད། སྔོན་སྐྱེས་ཀྱི་གང་ཟག་ག་རེ་བྱས་ནས་མ་སྐྱེས་དུས་ནས་མ་གི་བདག་པོ་མ་བྱས་ན་རང་མགོ་ཐོན་མཁན་ཅི་ཡང་མེད་པ། ད་ད་ག་རེ་ད་བྱ་ཏི་དུ་དྲག་ས་མ་རེད་མ་གཏོགས། བྱ་གི་སྤྲེའུ་དེ་ཡང་དེ་ནི་སྒོ་ང་ནང་ལ་ཁོ་གི་མ་གི་བརྩེ་བའི་ཐོག་ནས་མ་བསྐྱངས་ན། སྒོ་ང་ནང་ནས་སུ་སྐྱེ་ཐུབ་མ་རེད་ཟེར། དཔེ་ཆ་ནང་ཡོད་རེད་དོ། དཔེར་ན། སྲོག་ཆགས་ཆེན་པོའི་སྒོ་ང་བྱེ་མ་ནང་དུ་བཞག་ནས་མ་རྒྱ་མཚོ་དུ་གནས། མིའི་བརྩེ་བའི་གི་སྒོ་ང་དྲན་ན་སྒོ་ང་མི་རུལ་ལ། མི་གི་བརྩེ་བའི་གི་སྒོ་ང་མ་དྲན་ན་སྒོ་ང་རུལ་འགྲོ་ཟེར་བ་རེད། མཛོད་ནང་ལ་ཡོད་རེད། ང་ཚོ་རུས་སྦལ་ཆེན་པོ་ཅིག་འདུག་བ། རུས་སྦལ་དེ་ཡིན་ས་རེད། ཕལ་ཆེར་ཁོ་སྒོ་ང་དེ་བྱེ་མ་ནང་ལ་བཞག་ཁོ་རང་རྒྱ་མཚོ་ནང་ལ་འགྲོ་ཤག་རེད་ཟེར། ཡིན་ན་ཡང་ཁོའི་སྒོ་ང་ལ་ཡ་བསམ་བློ་བཏང་ནས་སྤུ་གུ་ལ་བརྩེ་བ་གི་ཐོག་ནས་སྒོ་ང་དེ་དྲན་བསྡད་ན་སྒོ་ང་དེ་རུལ་གི་མ་རེད། ཡ་སྐྱེ་ཡོང་རེད་ལབ་རེད། མ་དེ་གི་སྒོ་ང་དེ་དྲན་པ་བརྗེད་ནས་བརྩེ་བ་མེད་ན་ནི་སྒོ་ང་རུལ་འགྲོ་རེད་ཟེར་བ་རེད། མ་གི་བརྩེ་བ་དེ། བྱ་དེ་གི་བརྩེ་བ་དེ་ཁོ་རང་སྒོ་ང་ནང་ལ་འཁྲུངས་ཡག་གི་ཟེར་གི་རེད། ད་དེ་ལ་ཕན་ཐོགས་གི་རེད་གསུངས་ཡོད་རེད་བ། སྙིང་རྗེ་སྐྱེ་དགོས་ཡ་དོན་དག་དེ་རེད་ལ། བུ་མོ་དེ་ལ་བུ་མོ་ཆུང་བ་དེ། སྙིང་རྗེ་ཟེར་རྩ་བ་ཆེན་པོ་ཞིག་རེད་འདུག་བ། ང་ཚོ་ད་ལྟ་འཚོ་བསྡད་པ་གང་གི་མ་གི་བརྩེ་བ་གི་ཐོག་ནས་འཚོ་ཡོད་རེད་ད། དང་པོ་དེ་རྒན་ལགས་ཞོགས་པ་བདེ་ལེགས། ནི། ད་ལྟ་རྒན་ལགས་ཀྱིས། ད་ཅི་གོང་ལ་ཡ། གལ་སྲིད་ཨ་ནེ་ཀུན་སློང་སྙིང་རྗེ་ལྡན་པ་ཅིག་མེད་པ་ཡིན་ན། ཨ་ནེ། ད་གང་ལྟར། དཔེར་བརྗོད་དེ་གལ་སྲིད་ཤ་འདྲ་བོ་མ་ཟ་བ་དང་དེ་འདྲའི་འདྲ་བོ་ཡིན་པ་ཡིན་ནའི། དེ་ཙམ་གྱི་དགེ་བ་ཐོབ་ཀྱི་མེད་པ་རྒན་ལགས་འདུག་གསུངས་དུས། ང་རང་བསམ་བློ་ནང་ག་རེ་འཁོར་སོང་ལབ་ན་དྲི་བ་ཅིག་སླེབས་སོང་། ཨ་ནེ། མཚམས་རེ་ང་ཚོ་ནམ་རྒྱུན་གྱི་ད་སྐད་ཆ་བཤད་ཚུལ་དེ་འདྲའི་ནང་ལོགས་ལ་ཡ། ཨ་ནེ་ཀུན་སློང་ག་རེ་ཡིན་ནའི་ཡིན་གྲུབ་འབྲས་ཡག་པོ་ཡོད་ན་འགྲིག་གི་རེད། དེ་འདྲ་བྱས་ང་ཚོ་ལབ་སྲོལ་འདུག་ཨ་ལས་ཡ་ཡ། དེ་ཡིན་དུས་ཨ་ནེ་ཀུན་སློང་འདི་གལ་ཆེ་བ་རེད་པས་ཀྱི་ཡ། ཨ་ནེ་གྲུབ་འབྲས་འདི་གལ་ཆེ་བ་རེད། ད་ཀུན་སློང་བཟང་པོ་མེད་པའི་དུས་ནས་གྲུབ་འབྲས་བཟང་པོ་དེ་ད་ཁོ་ག་ས་སྟེས་དབང་གིས་ཡིན་གྱི་རེད་དེ་དོ། རེད་བ། ཀུན་སློང་བཟང་པོ་མེད་ནས་གྲུབ་འབྲས་ཡག་པོ་ཟེར་ཡ་དེ། སྟབས་ལེགས་སྟེས་དབང་ཟེར་གི་རེད། དེང་སང་སྟེས་དབང་ལབ་གི་འདུག་བྱ་སྟེས་ལམ་འགྲོ་ཟེར་གི་འདུག་ད། དེ་འདྲ་ཅིག་མ་གཏོགས་བྱ་བ་ག་འདྲ་ཅིག་ནས་ཀུན་སློང་བཟང་པོ་མེད་ནས་གྲུབ་འབྲས་ཡག་པོ་ཅིག་མེད་གསུངས་དེ་རེད་བ། ད་ཁོ། གྲུབ་འབྲས་ཡག་པོ་ཟེར་ཡ་དེ་ད་སོ་སོ་གི་དགེ་བ་དེ་སོ་སོ་གི་རག་མ་རག་བྱེད་པ་རེད། ད་ནི་ངས་ལབ་ཡ་དེ། དཔེར་ན། སྲོག་མ་གཅོད་ཡ་དེ་ལ་ཅི་ཡོད་ར། དཔེར་ན་གྲུབ་འབྲས་ཟེར་ན་ད་ཁོ་སྲོག་ལ་ཐར་ཡ་དེ་རེད་བ། ངས་ང་རང་གི་སྙིང་རྗེ་ཀུན་ནས་བསླངས་ནས་ཁོ་སྲོག་མི་གཅོད་ཡ་དེ་དང་། ཁྲིམས་ལ་སྐྲག་ནས་ངས་མི་མི་བསད་ཡ་དེ་ལ། ད་ཁོ་སྲོག་ཐར་ཡ་གི་གྲུབ་འབྲས་ལ་བརྩིས་ན་གཅིག་པ་རེད་བ་ད། ཁྱེད་རང་དྲི་བ་དེ་རེད་བ། ངས་ཕར་ཕྱོགས་མི་གཅིག་ཡོད་རེད་ད། སྙིང་རྗེ་ཀུན་ནས་བསླངས་ནས་མི་བསད་ཡ་ཅིག་ཡོད་རེད་བ། ཨ་ནི་ངས་ཁྲིམས་ལ་སྐྲག་ནས་ང་བཙོན་ཁང་ནང་འགྲོ་གི་རེད་བསམ་སྐྲག་ནས་མི་བསད་ཡ་ཅིག་ཡོད་རེད་བ། གཅིག་དེ་ཀུན་སློང་བཟང་པོ་རེད་སོང་། གཅིག་དེ་ཀུན་སློང་ངན་པ་རེད་སོང་། ཁོ་སྲོག་མ་ཤོར་ཡ་གི་གྲུབ་འབྲས་དེ་གཅིག་པ་རེད། དེ་གྲུབ་འབྲས་འདི་ལ་བརྩི་བ་ཡིན་ན། གྲུབ་འབྲས་དེ་སོ་སོ་ལ་བརྩི་དགོས་རེད་བ། ད་གཙོ་བོ་བྱས་ན། ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་ངས་སྲོག་མ་གཅོད་ཡག་གི་ད་ལྟ་གནད་ཁ་གཉིས་འདུག་བ། མི་གཅིག་གིས་བསམ་ན་ང་བཙོན་ཁང་ནང་འགྲོ་གི་རེད་བསམ་མི་མི་བསད་ཡ་བྱེད། གཅིག་གིས་བསམ་སྙིང་རྗེའི་དབང་གིས་ཨ་ནི་ཁོ་མ་བསད་པ་བྱེད། མ་བསད་པ་ལ་དེ་བསམ་བློ་གཉིས་དེ་ལ་བརྟེན་ནས་ཕར་ཕྱོགས་སྲོག་ལ་ཐར་ཡ་དེ་གཅིག་པ་ཆགས་རེད་ཁོ་གཉིས། ཀུན་སློང་ངན་པ་དེ་གིས་མི་བསད་བསམ་ནས་ཐར་ཡོད་རེད་ཁོ། དེ་གྲུབ་འབྲས་དེ་ལ་བརྩིས་པ་ཡིན་ན་གཅིག་པ་རེད་དེ། ང་ཚོ་ད་ལྟ་གྲུབ་འབྲས་དེ་ག་རེ་རེད་ཟེར་ན། སྲོག་མི་གཅོད་པའི་བྱ་བ་དེ་ལ་བརྟེན་ནས་དགེ་བ་ཐོབ་མ་ཐོབ་སྐད་བཤད་དགོས་རེད། གྲུབ་འབྲས་མི་འདྲ་བ་གཅིག་ཡོད་རེད། ད་ང་ཁྱེད་རང་དཔེ་རགས་པ་ཅིག་བཞག་དགོས། སྤུ་གུ་ནང་བཅུད་གང་ག་གི་རྫོགས་ཐུབ་ས་སྤུ་གུ་གཅིག་ཡོད་རེད། སྤུ་གུ་རྒན་པ་གཉིས་ཡོད་རེད། ད་ངས་སྒྲུང་བཟོ་བཞག་གིན་ད། སྤུ་གུ་ཆུང་ཆུང་གཅིག་ཡོད་རེད་བ། སྤུ་གུ་རྒན་པ་གཉིས་ཡོད་རེད། སྤུ་གུ་རྒན་པ་གཉིས་དེ་གི་སྤུ་གུ་གཉིས་དེ་ག་དུས་ཡིན་ན་རྫོགས་ཐུབ་ཀྱི་ཡོད་རེད་ད། རྫོགས་ཐུབ་ཀྱི་ཡོད་རེད་དེ། ཉི་མ་གཅིག་ལས་ཁོ་གཉིས་མ་རྫོགས་པ། གཅིག་དེ་གི་ནང་བཅུད་ནས་རྫོགས་ཀྱི་ཡོད་མ་རེད། ཁོ་མི་དེ་ད་སྤུ་གུ་ཆུང་བ་དེ་གི་ཅོ་ཅོ་འདྲ་དེ་སླེབས་སོང་ན། གཅིག་དེ་གི་ནང་བཅུད་ཁོས་རྫོགས་ཀྱི་ཡོད་རེད་དེ། དེ་རིང་ཁོ་ཅོ་ཅོ་ལ་ཞེད་ནས་ངས་མ་རྫོགས་རེད་ད། ཨའོ་དེ་རིང་ངས་ཁོ་ཅིག་རྫོགས་ཁ་བྱས་ནས་ཁོ་ཅོ་ཅོ་ང་ལ་བཙོང་ས་རོ་དྲན་ནས་ངས་སྤུ་གུ་དེ་མ་རྫོགས་པ་རེད། གཅིག་དེ་ནང་བཅུད་ནས་སྙིང་རྗེ་ཆེན་པོ་ཡོད་རེད། ཁོ་སྤུན་ཀྱག་ཡོད་ན་འདྲ་མེད་ན་འདྲ་སྤུ་གུ་ཆུང་བ་ལ་བརྩེ་བ་སྤྲད་མཁན་མི་ཅིག་རེད། ཁོས་རྫོགས་ཡོད་མ་རེད། དེ་རིང་ཁོ་གཉིས་ཀ་མ་རྫོགས་པ་དེ་གཅིག་པ་རེད། ཁོ་ཉེས་རྡུང་མ་རག་ཡག་གི་གྲུབ་འབྲས་དེ་གཅིག་པ་རེད། ཡིན་ན་ཚུར་ཕྱོགས་ནས་ནི་གྲུབ་འབྲས་ཁ་ཁ་རེད། སྤུ་གུ་དེ་གི་ཚུར་ལྟ་སྟངས་བྱས་ན་ག་རེ་རེད། ང་ལ་ལྟ་ན་ཁོ། དེ་རིང་ཁོས་ང་ལ་མ་རྫོགས་ཡ་དེ་ཁོ་ང་ཅོ་ཅོ་ལས་ཙང་རེད་ཟེར་གི་རེད། ངོ་སོ་ཡོད་མ་རེད། ངས་མ་བྱས་ཡ་དེ་བཟང་སྤྱོད་ལས་ཡོད་མ་རེད། རྔན་པ་ག་རག་ཡོད་མ་རེད་ད་ངས། གཅིག་དེ་ནང་བཅུད་ནས་མ་རྫོགས་པ་སྙིང་རྗེའི་དབང་གིས་མ་རྫོགས་པ་ཡིན་ཙང་། ཁོས་ང་མ་རྫོགས་ཡ་དེ་ཡག་པོ་རེད་ཟེར་ནས། ཁོ་ལ་ཡ་ཚུར་ཕྱོགས་ལ་གྲུབ་འབྲས་མི་འདྲ་གཉིས་ཐོན་སོང་། མིང་འདྲ་ཅིག་ག་རེ་རག་སོང་། ཁོ་སྡུག་ཅག་རེད། དེ་རིང་ང་མ་རྫོགས་ཡ་དེ་ངའི་ཅོ་ཅོ་ཡོད་ཙང་རེད་ལབ་ར། རྔན་པ་རེད་དེ་རག་ཡོད་པ་རེད་དོ། ཁོ་ནང་བཅུད་ནས་མི་ཡག་པོ་ཡོད་རེད། ང་རྫོགས་མ་སོང་། ཕར་ཕྱོགས་ཀྱི་ཉེས་རྡུང་མ་རག་ཡག་གི་གྲུབ་འབྲས་གཅིག་པ་རེད་དེ། ཚུར་ཕྱོགས་གང་ཟག་གཉིས་དེ་ཀུན་སློང་མི་འདྲ་བའི་དབང་གིས་གྲུབ་འབྲས་མི་འདྲ་ཆགས་ཚར་རེད། ངས་དེ་ལ་རྔན་པ་རེ་སྤྲད་རྒྱུ་ཡོད་ན་ཁོ་ལ་སྤྲད་ཀྱི་རེད། ང་ལ་སྤྲད་ཀྱི་མ་རེད། ངས་ཀུན་སློང་དེ་ག་རེ་བྱས་རེད་ཟེར་ན། ཁོ་ལ་སྙིང་རྗེའི་དབང་གིས་མ་རྫོགས་པ་བྱས་མ་སོང་བ། ངས་ཁོ་རྫོགས་ནས་ངའི་གྱོང་རག་འགྲོ་བྱས་དུས་རོ། དེ་ཆ་ནས་ཉེས་སྤྱོད་དེ་བཀག་སོང་བ། འོ་ད་དེ་ང་ཚོ་དེ་ཟེར་རིག་པ་ཕྲ་མོ་འདྲ་སྒྲུང་འདྲ་གོ་སོང་བས། ཁྱད་པར་འདུག་བ། འོ་དེ། ད་ང་ཚོ་གང་ལྟར་ཡང་ཀུན་སློང་སྒོ་ནས་ཚུར་ཕན་ཡོན་ཐོབ་སྟངས་དེ་མི་འདྲ་བ་རེད། སོ་སོ་ཁེ་ཕན་ཐོག་ནས་བསད་པའི་སྲོག་མི་གཅོད་པ་དེ་ཕན་ཡོན་གང་ཡང་ཡོད་མ་རེད། ནང་ཆོས་ནས་བཤད་པ་ཡིན་ན་དགེ་བ་མ་རེད། འོ་དེ་རིགས་བྱས་པ་ཡིན་ས་རེད། དགེ་བཤེས་ལགས་ང། དགེ་བཤེས་ལགས་ང་དྲི་བ་ཅིག་ཡོད་དེ། ད་ལྟ་སྤྱན་རས་གཟིགས་ཕྱག་བཞི་པ་དེ་ཨ་ནི་སྤྱན་རས། སྙིང་རྗེ་ལྷ་མཚོན་གྱི་ཡོད་རེད། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་བརྙན་མཇལ་འདུག་ག་དེ་ག་རེ་མཚོན་གྱི་ཡོད་ན། ལགས་ལགས་སོ། ཐུགས་རྗེ་གནང་། དེ་དྲི་བ་གནད་འགག་ཆེན་པོ་ཡག་པོ་ཞིག་བཏང་སོང་རྨོ་ལགས་ཀྱིས། ཕྱག་སྟོང་སྤྱན་སྟོང་ཆགས་སྟངས་དེ་རེད་ད། འཕགས་པ་སྤྱན་རས་གཟིགས་ཕྱག་བཞི་པའི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་དང་པོ་ཐུགས་བསྐྱེད་དམ་བཅའ་ག་རེ་མཛད་པ་རེད་ཟེར་ན། སེམས་ཅན་སྡུག་བསྔལ་མནར་བའི་གང་ཟག་གཅིག་ཀྱང་མ་ལུས་པ་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་ནས་དམ་བཅའ་མཛད་པ་རེད་ལབ་རེད། འཕགས་པ་སྤྱན་རས་གཟིགས་ཀྱིས་བསྐལ་པ་ནས་བསྐལ་པ་ལ་སེམས་ཅན་གྱི་དོན་བྱས་ནས་སེམས་ཅན་ཐམས་ཅད་འཁོར་བའི་གནས་ལ་ཡང་བསྒྲལ་ཨ་ཐུབ་བཏང་ནས་སངས་རྒྱས་གོ་འཕང་ཐོབ་ཡ་ལ་ག་ཚོད་བྱས་པ་ཡིན་ན་ཡང་སེམས་ཅན་ད་དུང་ཡང་མཐའ་མེད་པ་ལྷག་བསྡད་པ་རེད་ཟེར། ད་གང་ཟག་ཅིག་ནི་ཐུགས་རྗེ་འཕགས་པ་སྤྱན་རས་གཟིགས་རྦད་དེ་ཁོ་རང་ཐུགས་སྐྱོ་ཐག་ནས་ཆོད་ནས། ད་ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡག་གི་དམ་བཅའ་བྱས་པ་ཡིན། ད་ད་ལྟ་གི་བར་དུ་བརྩོན་འགྲུས་དེ་ག་ཚོད་བརྩམས་པ་ཡིན། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ལས་བསྒྲལ་ཡག་གི་ཅིག་ནི་དུས་ཚོད་འདྲ་ཞིག་ཅིག་རག་གི་མི་འདུག་བསམ་ནས། དེ་ང་ཚོར་ཞེ་ས་མ་ཞུས་ན་དམ་བཅའ་དེ་ལས་འགལ་འགྲོ་གི་འདུག་ཟེར། ང་དམ་བཅའ་ལས་འགལ་འགྲོ་གི་འདུག་ངས་སེམས་ཅན་ཐམས་ཅད་བཀོད་ཐུབ་ཀྱི་མི་འདུག་ད་ལྟ་ལྷག་བསྡད་ཤག་བསམ་ནས་ནི་ཐུགས་ཕངས་ནས། ཨ་ནི་སྐུ་ནམ་མཁའ་ལ་འཕགས་ནས་ས་ལ་མར་བརྡབས་བཞག་རེད་ཟེར། མར་བརྡབས་ནས་ནི་ཕར་ཕྱག་དང་གཏུམ་ཁབ་གས་ནས་ཕར་འཐོར་ནས་དེ་འདྲ་ཆགས་སོང་རེད། དེ་ནས་རྒྱལ་བ་འོད་དཔག་མེད་གཙོས་པའི་སངས་རྒྱས་ཐམས་ཅད་ཀྱིས་ད་དུང་དེ་ལ་བྱིན་གྱིས་བརླབས་ནས། ཨ་ནི་ཁྱེད་རང་སྙིང་རྗེ་སྐྱེས་ནས་སེམས་ཅན་སྡུག་བསྔལ་ལས་བསྒྲལ་ཡའི་ཐབས་བྱེད་དང་རོགས་ང་ཚོ་ཚང་མ་གིས་བྱེད་ཀྱི་རེད། ཐུགས་ཕངས་ཀྱི་མ་རེད་ཟེར་ནས་ཨ་ནི་བྱིན་གྱིས་བརླབས་པ་ལ་བརྟེན་ནས་ཨ་ནི་ཕྱག་སྟོང་སྤྱན་སྟོང་ཆགས་རེད་ཟེར། འོ་དེ་གཅིག་རེད། ཨ་ནི་ང་ཚོ་རྗེ་བཙུན་སྒྲོལ་མ་དེ་ང་ཚོ་བོད་གངས་ཅན་ལྗོངས་རེད། སྒྲུབ་ཐག་ཉེ་པོ་ཡོད་རེད། སྒྲོལ་མ་ཞེ་པོ་བཏོན་བསྡད་ཡ་དེ་ག་རེ་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱིས་གདུལ་བྱ་འདུལ་བའི་ཨ་ནི་ཐུགས་བསྐྱེད་སྨོན་ལམ་མཛད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་མནར་ཚུལ་ལས་ཕར་མ་བཟོད་ནས་ཁོང་གིས་སྤྱན་ཆབ་བསིལ་ནས། ང་ཚོ་ར་མ་མིག་མཆི་མ་ཟག་ནས། སྤྱན་ཆབ་བསིལ་ནས་སྤྱན་ཆབ་ས་ལ་ཟགས་པའི་ཤུལ་དུ་མེ་ཏོག་པདྨ་ཅིག་ཡར་སྐྱེས། མེ་ཏོག་པདྨ་གི་གེ་སར་ཁ་བྱེ་བ་ལས་ཨ་ནི་རྗེ་བཙུན་སྒྲོལ་མ་འཁྲུངས། རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཁྱེད་རང་གི་འགྲོ་བ་སྙིང་རྗེ་གི་སེམས་ཅན་གྱི་དོན་དུ་ཐུགས་སྙིང་རྗེ་ཆེན་པོ་སྐྱེས། དེ་འདྲའི་གི་སེམས་ཅན་དོན་མཛད་པ་ལ་ངས་ཀྱང་ཁྱོད་རང་གི་གང་སྙིང་རྗེ་བྱེད་ས་ལ་ངས་གྲོགས་ཡིན། གྲོགས་བྱེད་ཀྱི་ཡིན། འཕྲིན་ལས་མཛད་ཀྱི་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ་སྐུ་དེ་འཕགས་པ་སྤྱན་རས་གཟིགས་སྤྱན་ཆབ་ས་ལ་ཟགས་པའི་ནང་ནས་མེ་ཏོག་པདྨ་ཅིག་སྐྱེས། མེ་ཏོག་པདྨ་གེ་སར་ལས་ཚུར་བྱུང་ཆོག་རེད། རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ་ལས་འཁྲུངས་ཆོག་ རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་རང་གཟུགས་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ་བཀོད་དེ། ང་ཚོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྐྱེས་ནས་སྐད་ཅིག་ལ་འཇིག་རྟེན་གསུམ་མགོན་ཆོས། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཟེར་ནས། རྗེ་བཙུན་སྒྲོལ་མ་དེ་ག་འདྲ་བྱུང་བ་རེད་ཟེར་དུས་འཇིག་རྟེན་གསུམ་མགོན་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོ་གིས་སེམས་ཅན་ལ་དམིགས་པའི་སྙིང་རྗེ་གི་སྤྱན་ཆབ་ས་ལ་ཟགས་པ་ནང་ལ་མེ་ཏོག་པད་མ་བྱས། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཟེར་ན་མེ་ཏོག་པད་མ། འཇིག་རྟེན་གསུམ་མགོན། འཇིག་རྟེན་གསུམ་མགོན་ཟེར་ན་སྤྱན་རས་གཟིགས་རེད་བ། འཇིག་རྟེན་གསུམ་མགོན། ཆུ་སྐྱེས་ཞལ་ཟེར་ནི་མེ་ཏོག་པད་མ་གི་ཁ། ཆུ་སྐྱེས་ཟེར་ན་མེ་ཏོག་པད་མ། ཞལ་ཟེར་ན་མེ་ཏོག་པད་མ་ཁ། ཁ་ཚུར་བྱས་ཞལ་ཚུར་བྱས་ཡོང་དུས་དེ་ལས་བྱུང་རྒྱུ་རེད་ཟེར་བ་རེད། གེ་སར་ཟེར་དུས་མེ་ཏོག་པད་མ་གི་གེ་སར། ཁ་ཚུར་བྱས་པ་ལས་ནི་འཁྲུངས་པ་ཡིན་ཙང་གེ་སར་བྱེ་བ་ལས་ནི་བྱུང་མ། རྗེ་བཙུན་སྒྲོལ་མ་དེ་གི་ལོ་རྒྱུས། ད་ལྟ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ས་ལ་ཟགས་ནས་བྱས་འཇོག་འཕགས་པ། ཨ་མ་ལགས་ཀྱི་དྲི་བ་དེ་འདུག་བ། དེ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཆགས་སྟངས་དེ་ཨ་ནི་དེ་འདྲ་ཞུ་དགོས་རེད། ད་མདོར་ན་ཁོ་སྙིང་རྗེ་གི་ལྷ་ཡིན་པའི་སྐུ་གི་རྣམ་འགྱུར་དེ་འདྲ་རེད། ལགས་སོ། དེ་འདི་དེ་ཚང་བཞག་པ་ཡིན། ལགས་སོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་གསལ་བྱེད་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།